ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་རྒྱལ་ཡོངས་ཆེན་མོ་དྲན་རྟེན་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་28པའི་མཐའ་མའི་རྩེད་འགྲན་པ་གཉིས་དང་ཨ་ནི་བོད་ཀྱི་རྩེད་རིགས་ཚོགས་པའི་འབྲེལ་མཐུད་པ་མགོན་པོ་རྡོ་རྗེ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ངའི་གཡས་ལ་བཞུགས་པ་དེ་མགོན་པོ་རྡོ་རྗེ་ལགས་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འབྲེལ་མཐུད་པ་རེད། ཨ་ནི་དེའི་རྗེས་ལ་དེ་བསྟན་འཛིན་བསམ་གྲུབ་ལགས། ཨ་ནི་བསྟན་འཛིན་བསམ་གྲུབ་ལགས་ལྟ་བུ་ཆ་བཞག་ན་རྒྱ་གར་ནང་གྲགས་ཆེ་བའི་ཨ་ནི་ཨའི་ལིག་ནང་ལ་ཡ་རྩེད་བཞིན་པ་རེད། ཨ་ནི་དེ་མཐའ་མ་དེ་ད་ལྟ་བསྟན་འཛིན་གསུང་རབ་ལགས། ཁོ་རང་ལྟ་བུ་ཆ་མཚོན་པ་ན་ཨ་ནི་དོན་གྲུབ་གླིང་རྐང་སྤོལ་རུ་ཁག་གི་ད་ལྟ་རྩེད་འགྲན་པ་ཆགས་བསྡད་ཡོད་རེད། ཁོ་རྒྱལ་ཡོངས་ཆེན་མོ་ནང་ལ་ཡ་ད་ཐེངས་གཉིས་པ་དེ་ཆགས་ཡོད་རེད། ལགས་སོ། ཨ་ནི་ངས་བཀའ་འདྲི་ཐོག་མ་དེ་མགོན་པོ་ལགས་ལ་ཞུ་ཆོག་པ་བྱེད། མགོན་པོ་ལགས་ལྟ་བུ་ཆ་མཚོན་པ་ན་འདས་པའི་ད་ལོ་20ད་རྒྱལ་ཡོངས་ཆེན་མོ་རྐང་རྩེད་སྤོ་ལོ་དང་ཐད་ཀར་འབྲེལ་བ་ཡོད་པའི་མི་སྣ་ཆགས་བསྡད་ཤག་ད་མགོན་པོ་ལགས་ཆ་མཚོན་ན་2000ལོ་ནས་ད་རྩེད་ཡ་འགོ་བཙུགས་ད་རྒྱལ་ཡོངས་ཆེན་མོ་དེ། ད་འདས་པའི་ལོ་20དེ་ནང་ལ་མར་ཕྱིར་དྲན་ཞིག་བརྒྱབ་པ་ཡིན་ན་ང་ཚོའི་ད་རྐང་རྩེད་སྤོ་ལོ་རྩེད་མཁན་ནང་ལ་ཡ་པི་ལེ་ཡར་ནང་ལ་ལོག་ར་ད་རྩེད་མཁན་ནང་ལ་རྩེད་ཡག་ཤོས་རོ་ད་ཡར་རྒྱས་ཀྱི་རྣམ་པ་ཡག་ཤོས་རོ་ག་བ་ལ་ཕྱིན་མེད་ཟེར་གྱི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་དེ་ད་རྒྱལ་ཡོངས་ཆེན་པོ་དེ་རྩེད་མོ་རྩེ་མཁན་བྱས། མེ་ནེ་ཇར་བྱས། ཨ་ནི་ད་རྒྱལ་ཡོངས་ཆེན་པོ་གི་ཀོ་ཨོར་ཌི་ནེ་ཊར་ད་འདི་ནང་ལ་སླེབས་བསྡད་ཡོད། ཨ་ནི་ད་ད་ལན་གྱི་ཆ་བཞག་ན་རེད། སྔོན་མ་ནི་ད་ཁྱད་པར་ག་རེ་འདུག་ཟེར་ན། རྩེད་མོ་གི་ད་ག་རེ་ལབ་དགོས་རེད། ཨིན་ཇི་སྐད་གསུངས་ན་ལེ་ཝལ། ལེ་ཝལ་འདི་དཔེ་ཡག་པོ་ཆགས་ཤག་ང་ཚོ་གི་དུས་ཚོད་འདི་ལ་ད་མང་ཆེ་བ་ཅིག་ལ་རྩེད་མོ་རྩེ་ཡག་གི་སི་ཀིལ་ཡིན་ན་རེད། གང་ཅིའི་ཐོག་ནས་ང་ཚོ་ལ་འདི་ལྟ་ཡ་འདི་གོ་སྐབས་འདི་ཡོད་མ་རེད། དེང་སང་གི་དུས་ཚོད་ལ་ད་ཊི་ཝི་ཡིན་ན་རེད། ཨིན་ཊར་ནེཊ་ཡིན་ན་རེད། ག་བ་ཕྱོགས་ལ་སོ་སོ་གི་སྦྱང་མཁན་ཞིག་བྱོས་ན་དེ་ཐབས་ཤེས་འདི་ཡོད་རེད། ད་ཚར་28དེ་རྩིས་བཞག་ན་ང་ཚོ་གི་ད་ལན་གྱི་ཊིམ་ག་འདྲའི་འདྲ་བོ་ཅིག་ཡིན་ན་ད་ང་ཚོ་གི་ཀོ་ཊར་ཕའི་ནལ་ནི་དཔེ་བཞག་ན་ཀོ་ཊར་ཕའི་ནལ་ཊིམ་མང་ཆེ་ད་ཊཕ་ཀོམ་པི་ཊི་ཤན་རེད། སྔོན་མ་ཡིན་ན་ཕྱོགས་གཅིག་ལ་ང་ཚོ་ཨོ་ཁེ་ད་ཊིམ་གཅིག་ཡོད་ན་ཁ་ལི་མན་ཊོན་ཆ་འདྲ་བོ་བཞག་ན་རེད། མོན་གྷོ་ཆ་བཞག་ན་རེད། བེ་ལ་ཀུ་པི་ཆ་བཞག་ན་དེ་ཡིན་ན་ཊིམ་གཞན་པ་ཅིག་ཡོད་ན་ཨོ་ད་འདི་ཁོང་ཚོ་ཕམ་འགྲོ་གི་རེད། ང་ཚོ་ལྟ་མ་ལྟ་ཡོད་མ་རེད། ད་དེང་སང་གི་དུས་ཚོད་ལ་སི་ཊེན་ཌར་ཁོང་ཚོ་གཅིག་པ་འདྲ་འདྲ་འདྲ་བོ་བྱས། ད་ང་ཚོ་གཟིགས་མོ་གཟིགས་ག་ཕ་གི་ལ་ང་ཚོ་མི་ཆ་རྐྱེན་གཟིགས་མཁན་ཕ་གི་ལ་ཕེབས་མཁན་དེ་ཚོ་ཨོ་དེ་རིང་ང་ཚོ་གི་ཆ་རྐྱེན་གཟིགས་ན་ཨོ་ལྟད་མོ་ཡག་འདྲ་འདྲ་ལྟད་མོ་ཡག་པོ་ཅིག་ང་ཚོར་ཕ་གི་བྱུང་ས་བྱུང་གི་རེད་ལབ་ནི་ངའི་བསམ་པ་ལ་དེ་འདྲའི་འདྲ་བོ་ཅིག་འདུག་བསམ་གྱི་འདུག་གསུང་རབ་ལགས་ད་ལྟ་ཆ་མཚོན་པ་ཡིན་ན་ད་རྒྱལ་ཡོངས་ཆེན་མོ་ནས་ཐེངས་གཉིས་པ་འཛུལ་ཞུགས་བྱས་པ་ར། ན་དེ་ནང་ནས་ལོ་གཞོན་པའི་གྲས་རེད་དོ། དེ་ནས་སོང་ཙང་སྔོན་མ་ལོ་རྣམ་པ་ཚོས་དོན་གྲུབ་གླིང་ད་ལྟ་DFCརྒྱལ་ཁ་ཐོབ་པ་ར། ད་ད་ལོ་རྣམ་པ་ཚོས་མཐའ་མ་དེ་ལ་ཡ་ཤོར་སོང་། དེ་སྐབས་དེ་དུས་ལ་ཡ་ད་ཁྱེད་རང་ལོ་གཞོན་པ་ཅིག་ཡིན་པའི་ཆ་ནས་ད་མི་མང་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད་བ། ཕེབས་ཡོད་རེད། ཨ་ནི་སེམས་སོ་སོ་ལ་རྒྱབ་སྐྱོར་བྱེད་ནས་ད་ག་རེ་ནས་ད་མི་མང་པོ་སླེབས་དུས་ཙམ་ལ་སེམས་ཤུགས་འཕར་མ་བྱེད་ཡ་ལ་སོགས་པ་འདུག་དེ་ཚོ་ད་ཁྱེད་རང་རྐང་རྩེད་སྤོ་ལོ་རྩེད་བྱས་སོ་སོ་ལ་མ་འོངས་པ་ལ་ཡ་དམིགས་བསལ་མདུན་ལམ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ཐོག་མར་ང་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ཕུཊ་བོལ་ལབ་ཡ་དེ་ད་ངའི་མི་ཚེ་ལ་ད་ཡོད་ཨིམ་པོར་ཊེན་ཊི་གལ་ཆེན་པོ་དཔེ་ཡིན། ཨ་ནི་ད་ད་ལྟ་ད་ང་ཀོ་ལེཇ་ཆེད་དུ་བྱེད་བཞིན་པ་ཡིན་ཡ། ཨ་ལེ་ལེ། སེ་ཀེན་ཌ་ཡར། སོ་ང་ད་མུ་མཐུད་ནས་DFCརང་ལ་ཤུགས་རྒྱག་ནས་རྩེ་ཡིན་པ། ཨ་ནི་དམིགས་བསལ་ད་ལྟ་ཕུཊ་བོལ་རང་ལ་གཞི་བཞག་ནས་ཅིག་ཀ་རི་ཡར་འགྲོ་ད་དེ་འདྲ་གི་ཌི་སའིཌ་འགྲོ་བྱེད་མེད་ད་ཡ། ཨ་ལེ་རྐང་རྩེད་སྤོ་ལོ་རང་ག་ལ་ཡ་དམིགས་ཡུལ་སེམས་ནས་དེ་འགྲོ་ཡ་དེ། དེ་འདྲ་རོ་དམིགས་བསལ་མེད། ཡིན་ནའི་ང་རང་ཤུགས་རྒྱག་ཡིན། དཀའ་ལས་རྒྱག་ཡིན། རྡ་རམ་ས་ལ་ལ་རྒྱལ་ཡོངས་ཆེན་མོ་རྩེ་དུས་ཙམ་པ་ལ་སྐབས་དཔེ་མི་འདྲ་བ་ཅིག་འདུག་སྤྱིར་བཏང་གི་ང་ཚོ་DFCའདི་རྡ་རམ་ས་ལ་ལ་ཡ་ཞེ་པོ་ཐོབ་པ་མ་རེད་ད། སྐབས་དེ་ལའིཀ་ལག་པ་འཆང་རྒྱུ་འགྲོ་འོན་ཏེ་ལའིཀ་2012ལ་གཅིག་ཐོབ་རེད། 2012ལོ་ལ། ཨ་ནི་དེ་ནས་མ་ཅིག་ཐོབ་མ་རྡ་རམ་ས་ལ་ཡ། འོ་དེ་ད་ལོ་དམིགས་བསལ་བྱས་ནས་ང་ཚོ་DFCགི་མི་མང་། DFC པི་ལེ་ཡར། DFCགི་མེ་ནེ་ཇི་མེན་ཊི་ཚང་མ་ཤུགས་རྒྱག་བྱས་ད་ལོ་ད་དཔེ་དཀའ་ལས་རྒྱག་ང་ཚོས། ད་བཊ་སི་ཊིལ་ང་ཚོ་ལ་རི་གྷི་རེཊ་འདྲ་མེད། འགྱོད་པ་མེད་ང་ཚོ་ལ། ད་ལོ་ཤོར་རེད་ལབ་ནས་ཡང་། འདི like we will take this as a lesson. ཨ་ནི་next year we will come back stronger and we will hit harder. Thank you. ལགས་སོ། ད་ལྟ་བསམ་གྲུབ་ལགས་ཁོ་རང་ད་ཁོ་རང་ཚོ་དོན་གྲུབ་གླིང་ད་ལྟ་ཤོར་བ་དེ་ད་བསླབ་བྱ་འདྲ་བོ་ཞིག་ལ་ཡང་ངོས་འཛིན་བྱས་ཡོད། དེ་མ་རྗེས་མ་ལོ་ལ་ཡང་དེ་ལ་ཤུགས་ཆེ་བྱས་ལ་ཁྱེད་རང་ཚང་མ་དེ་ལ་རྣམ་པ་ད་ལོ་ཐོབ་ར། དེ་ལ་ཡང་དགོངས་ཚུལ་ག་རེ་ཡིན་མཉམ་དུ་ལ་ཡང་ད་ལྟ་མི་མང་དཀྱིལ་མ་ལ་ཡང་བསམ་ཚུལ་དེ་ཞིག་སླེབས་འདུག་ད་ལྟ་རྩེད་མོ་བ་ཕར་ཕྱིན་ཕར་ཚུར་ཉོ་ཡ་ལ་སོགས་པ་དེ་འདྲ་དེ་བྱས་ན་ཡག་པོ་མི་འདུག་ཁ་ཤས་ཀྱིས་གཞིས་ཆགས་རང་སྤུ་གུ་ཡག་ཡོད་ན་གོ་སྐབས་ཡག་པ་འདུག་བཤད་ནི་འདུག་ཡང་ཁ་ཤས་ཀྱིས་ཉོས་པ་ཡིན་ན་ཡང་ཁེ་ཕན་ཆེ་བ་འདུག་ཟེར། ཁ་ཤས་རྩེད་མོ་བ་སོ་སོ་ལ་ཡང་མཐོང་རོགས་ཞིག་ལེགས་དང་ཡང་ཉོ་བ་ཡིན་ན་དེ་ཐོག་ལ་དགོངས་ཚུལ་ག་རེ་ཡིན། དང་པོ་དེ་ལ་ང་རང་ཚོ་ད་ལོ་གི་རྒྱལ་ཡུམ་ཆེན་མོ་རྩེད་འགྲན་ཐེངས་28པ་དེ་ང་རང་ཚོ་ད་ རྡ་རམ་ས་ལ་རུ་ཁག་ཐོབ་བྱུང་སོང་། འདི་ལ་ཡང་ང་རང་ཚོ་བསོད་བདེ་གལ་ཆེན་པོ་ཡིན་བསམ་གྱི་འདུག་དེ་ག་ནང་བཞིན་དཀའ་ལས་ཁོང་ཚོས་རྒྱག་ཡོད་རེད། ང་ཚོས་རྒྱག་ཡོད་རེད། ད་མཐའ་མ་མཐའ་མཇུག་དེ་ལ་རྐང་རྩེད་སྤོ་ལོ་ཡིན་ན་རེད། མི་ཚེ་ན་དེ་ག་རང་འདུག་སོ་སོ་བསམ་སྦྱོར་ས་སྟངས་འགྲོ་གི་མི་འདུག་མཚམས་མཚམས་གཅིག་ཐོབ་ཀྱི་རེད། གཅིག་ཤོར་གྱི་འདུག་འདི་ཤོར་རྒྱུ་འདི་ཁས་ལེན་ཐུབ་བྱས་ཐོབ་མཁན་དེ་གས་དཔའ་བོ་བྱུང་། ང་ཚོ་ཡག་པོ་ཅིག་ཐོབ་སོང་། འདི་ལ་དཔེ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ག་ཅི་ན་ཁོང་ཚོ་ཕྱོགས་གཉིས་ཀས་ཕལ་ཆེར་ནད་སྐྱོན་ཡོད་རྒྱུ་མ་རེད། གཟུགས་སྒང་ལ། ང་ཚོ་ལ་གི་ནད་སྐྱོན་ཤུགས་ཆེན་པོ་བྱུང་མ་སོང་། རྩེད་མོ་རྩེ་མཁན་ཚང་མ་རྩེད་འགྲན་པ་བཅས་ཆ་ཚང་ཐང་ཐང་ཡིན། གཟིགས་མོ་བ་རྣམ་པ་ལ་གི་ཕུཊ་བོལ་རང་ཡག་པོ་ཅིག་བྱུང་སོང་ཤོ་ཅིག་འདི་ལ་ཡ་དངོས་གནས་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ད་ལྟ་དྲི་བ་གཉིས་པ་འདི་རྩེད་འགྲན་པ་རྩེད་མོ་བ་ཕར་ཚུར་ཉོ་ཡ་དེ་ད་ཆོག་གི་ཡོད། ཡག་པོ་ཡོད། སྡུག་ཅག་ཡོད་ལབ་སོང་། འདི་ད་ངས་མཐའ་གཅིག་ནས་ངས་ལབ་ཐུབ་འདུག་འདི་ད་ང་རང་གཙང་མ་གཙང་རྐྱང་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་དཔེ་བཞག་ན་DFC་ཡིན་པ་ཡིན་ན་འདྲ། ང་ཚོ་ཡིན་པ་ཡིན་ན་འདྲ། མགོན་པོ་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་གལ་སྲིད་གཟིགས་མོ་བ་ལྷན་རྒྱས་ཀྱིས་ཊི་ཀེ་ཊི་བཏོན་སླེབས་དུས་སྐབས་དུ་ལ་ཡིན་ད། རྩེད་འགྲན་པ་གཉིས་ད་ལྟ་ཀོ་ཊར་ཕའི་ནལ་ཡིན་པ་ཡིན་ན་གང་ཅི་མོ་གང་ཅི་ཡིན་དུ་ལ་ཡིན་ད། ཕར་ཚུར་ཕན་ཚུན་དཔེ་ཀློ་སི་ཕའིཊ་རེད་ད། དེ་འདྲས་མ་ཡིན་པ་བྱས་ཁོང་ཚོ་ཐོབ་ཀྱི་ཡོད་ཤག་ཤག་འགྲོ། དཔེ་བཞག་ན་སྐབས་དང་དུས་གཅིག་ལུས་རྒྱུ་རེད། ཀལ་མན་ཊོན་ཡིན་ན་དཔེ་ཡག་པོ་རེད་ལབ་ཡ་ཅོ། རྡ་རམ་ས་ལ་མཉམ་རྩེད་ན་ཀལ་མན་ཊོན་ཐོབ་ཀྱི་རེད་ལབ་ཡ་འདྲ། ནས་ད་ལན་ལ་ཨེ་འདྲས་མི་འདུག་ད་ལན་ལ་ངེད་ཀྱི་ཀལ་མན་ཊོན་དཀའ་ལས་རྒྱག་ངེད་ཚོ་ཁོང་ཚོ་གི་ག་ཚོད་མོ་ག་ཚོད་འདོད་པ་ཡོད་ན་ལ་ཡིན་ད་ཐོབ་ཡ་གི་ང་ཚོ་གི་མཉམ་དུ་འཁེལ་དུས་སྐབས་དུ་འདི་ལས་སླ་པོ་བྱུང་མ་ས། འོན་ཏེ་ཁ་ཅིག་རེད་ལབ་ན་ཁོང་ཚོ་གི་རྩེད་འགྲན་པ་ཉོས་རེད། ང་ཚོ་གི་རྩེད་འགྲན་པ་ཉོས་རེད། རྩེད་འགྲན་པ་ཡག་པོ་མང་པོ་ཞིག་སླེབས་དུས་སྐབས་དུ་ལ་ཡིན་ད། ཨ་ནི་རུ་ཁག་ཁོ་རང་གི་གནས་ཚད་འཕར་གི་ར། རུ་ཁག་གི་གནས་ཚད་དེ་དུས་འཕར་དུས་ཨ་ནི་སྤྱི་ཡོངས་ཀྱི་རྩེད་འགྲན་གྱི་གནས་ཚད་འཕར་གི་ར། རྩེད་འགྲན་གྱི་གནས་ཚད་འཕར་དུས་ལ་ཡིན་ད་མཐའ་མ་དེ་ཚོ་ཁེ་བཟང་སུ་རག་རེད། ང་ཚོ་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་ལ་རག་གི་ར། ཁ་ཅིག་འདི་ནས་ནི་ང་ཚོའི་གི་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་ཞིག་དང་དུས་སྐབས་སུ་ཨ་ནི་རྩེད་མོ་བ་ཚང་མ་ཡག་པོ་ཞིག་སླེབས་དུས་སྐབས་དུ་འདི་ལ་རྩེད་འགྲན་པ་བདམས་ཐུབ་ར། ཨ་ནི་རྗེས་ལ་ང་ཚོ་ཀོ་ལི་ཕའི་འགྲོ་བ་ར་ཅིག་ན་འདྲ། རྒྱ་གར་ནང་ལོགས་ལ་ཡ་རྩེད་འགྲན་ག་བ་བསྡུར་ག་འགྲོ་བ་ར་ཅིག་ན་རྩེད་འགྲན་པ་ང་ཚོ་ཊིམ་ཡག་པོ་ཞིག་ཁྱེར་དང་རུ་ཁག་ཡག་པོ་ཞིག་ཁྱེར་འགྲོ་ན་ང་ཚོ་བོད་པའི་མིང་འདི་ཡར་བཀྱག་ཐུབ་ར། ཕྱོགས་གཅིག་འདི་ཞིག་ཏུ་བྱུང་སོང་། གཉིས་ལྡན་དེ་ལ་ཡ་ད་འདི་སྐད་ཆ་ཨེ་འདྲ་འགྲོ་ཆགས་ཀྱི་འདུག་གཞིས་ཆགས་འདི་གི་མི་ཡིན་ན་གཞིས་ཆགས་འདི་ནང་རྩེད་དགོས་ཡོད་ལབ་ར་ཅིག་ན་ལན་ད། ཨ་ནི་གཞིས་ཆགས་འདི་གི་ནང་སློབ་སྦྱོང་བྱེད་འཚར་ལོངས་བྱེད་སློབ་གྲྭ་ཕྱི་ལོགས་ལས་ཀ་བྱེད་པ་མ་ཚང་གཞིས་ཆགས་འདི་ནང་ལ་བཞག་ལས་ཞོ་ཨེ་འདྲ་སྐད་ཆ་འགྲོ་ཆགས་ཀྱི་འདུག་གལ་སྲིད་ཡག་པོ་ཡོད་ན་ངས་ད་ལྟ་བར་དུ་ག་རེ་ལབ་བསྡད་ཡོད་ལབ་ན། རྩེད་འགྲན་པ་དང་རྩེད་མོ་བ་དེ་ཚོ་གི་ཝེལ་ཕེར་ལབ་ར། ཁོང་ཚོ་ལ་ཡ་མཐོང་སྤྲད་དགོས་ར། མཐོང་ཆ་ཏིས་སྤྲད་དགོས་ར། ཁ་ཅིག་ན་ང་ཚོའི་བོད་པའི་ནང་ལོགས་ལ་ཡ་རྐང་རྩེད་སྤོ་ལོ་རྩེད་མཁན་དེ་ཚོ་ལ་ཡ་མཐོང་ཆ་སྤྲད་ཐུབ་མི་འདུག་རེད། སྙིང་རྗེ། གཞས་པ་ཡིན་ན་ཅིག་འདུག་བོད་པའི་ནང་ལོགས་ལ་སྐད་གྲགས་དང་ཚང་མ་ཅིག་ཡོད་རེད། ཡིན་ནའི་བོད་པའི་རྐང་རྩེད་སྤོ་ལོ་རྩེད་མཁན་ཚོ་ལ་སྡིངས་ཆ་རྒྱལ་ཡུམ་ཆེན་མོ་རྩེད་འགྲན་འདི་མ་གཏོགས་གཞན་པ་སྡིངས་ཆ་དམིགས་སུ་བཀར་ནས་ཞུ་ཞུ་མེད་ཨ། དེ་གི་སྡིངས་ཆ་འདིའི་ནང་ལོགས་ལ་ཡ་ལན་ད། ཨ་ནི་གལ་སྲིད་པི་ལེ་ཡར་རེ་རེ་ཕར་ཅིག་ཉོས་ཚུར་ཉོས་ཕྱིན་ན་ལན་ད། ཉོས་ལབ་ན་ཡང་ང་ཚོས་ཞུ་ཞུ་འབུམ་གཉིས་སྤྲད་དགོས་མ་རེད། ཁྲི་གཅིག་གཉིས་སྤྲད་ཟླ་བ་གཅིག་རིང་ག་ལ། འོ་འདི་གི་ཟླ་བ་12་རིང་ག་ལ་ནི་སྤྲད་དགོས་མ་རེད། ཨ་འདི་གི་ངེད་ཀྱི་རྩེད་འགྲན་པ་ལ་དངུལ་འདི་གི་ཏིས་ཕན་ཐོགས་འགྲོ་རེད། ཨ་འདི་ཁོ་ཕར་འགྲོ་རྗེས་ཁོ་རང་གི་ཤེས་བྱ་དང་ཁོ་རང་གི་ད་ལྟ་བར་དུ་ཅིག་ཨེགས་སི་པི་རི་ཡན་སི་ཡོད་ཆོག་ཆོག་ར། འོ་འདི་ཕར་ལ་ཕར་ཚུར་ཤེར་བྱས་ནས་ཕྱོགས་གཉིས་ཀ་ཐོག་ནས་འདི་བྱས་བྱས་ནས་ཡར་རྒྱས་འགྲོ་ཡ་འདི་ངས་ཡར་རྒྱས་ཀྱི་རྣམ་པ་མ་གཏོགས་ངས་འདི་ལ་སྡུག་པ་ཁྱོན་མཐོང་མི་འདུག་ལགས་སོ། ལགས་སོ། མགོན་པོ་ལགས་དེ་ག་ལ་དགོངས་ཚུལ་ག་རེ་ག་ཚོད་རྩེད་འགྲན་པ་ཕར་ཚུར་ཉོ་ཡ་ཞིག་འདུག་དེ་ལ་ཡ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཡང་མ་འོངས་པ་ལ་ཡ་སྒྲིག་འཛུགས་བཟོ་ཡ་ལ་སོགས་པ་དེ་འདྲ་ཅིག་བྱས་པ་ཡིན་ན་ག་འདྲ་དགོངས་ཀྱི་འདུག་ཨ་ནི་གཉིས་པ་དེ་ལ་ཡ་ང་ཚོ་པི་ལེ་ཡར་ཟེར་བ་དང་རྩེད་འགྲན་པ་ཚོ་ལ་མཐོང་སྤྲད་ཡ་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ངོས་ནས་མ་འོངས་པ་ལས་གཞི་ག་རེ་ར་ཅིག་སྤེལ་ན་ཡག་པོ་འདུག་དགོངས་ཀྱི་འདུག་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། འདི་ཉོས་ན་ད་འདི་པེ་ཤ་མང་པོ་ཞིག་སྤྲད་དགོས་འདུག་དངོས་གནས་ཚོ་ཡག་པོ་ཅིག་གཟིགས་ན་ཁ་ཤས་ཅིག་པི་ལེ་ཡར་ལ་དངུལ་སྤྲད་ཀྱི་ཡོད་མ་རེད། ཁོ་རང་ཚོ་ས་གནས་ཕ་གི་ལ་གཞན་པ་ལ་ཕྱིན་བྱས་ང་ལ་གོ་སྐབས་ཅིག་སྤྲད་རོགས་བྱེད་ཟེར། ཨ་ནི་ཡང་ཁ་ཤས་ཅིག་སོ་སོ་སོ་འཆམ་པོ་ཡོད་རེད། དཔེ་བཤད་ན་བསམ་གྲུབ་ལགས་ཀྱིས་མོས་མཐུན་བྱེད་ཀྱི་རེད། ཁོ་རང་ནེ་ཤ་ནལ་ཊིམ་པི་ལེ་ཡར་རྩེ་དུས་ཁ་ཤས་གྲོགས་པོ་ད་གྲོགས་པོ་ཆགས་ཀྱི་རེད་བ། བལ་ཡུལ་ནས་ཡོད་སྲིད་ཀྱི་རེད། ཀལ་མན་ཌོན་ནས་ཡོད་སྲིད་ཀྱི་རེད། བདེ་སྐྱིད་གླིང་ནས་ཡོད་སྲིད་ཀྱི་རེད། ཁོང་ཚོ་གྲོགས་པོ་ཆགས་ཚར་དུས་ཕར་ཚུར་ཨོ་ཁེ་ཁྱེད་རང་ཚུར་རྩེ་ཐུབ་ས་རེད་པས། དཔེ་བཤད་ན་བདེ་སྐྱིད་གླིང་གིས་འཛུལ་ཞུགས་བྱེད་ཀྱི་མེད་ན་ཨོ་ཁེ་ང་ཚོ་ནང་ལ་ཚུར་རྩེ་ཐུབ་ཀྱི་རེད། རྩེ་ཐུབ་ས་རེད་པས། ཡིན་ན་ཚང་མ་གིས་ངས་ཕ་གི་ལ་ས་གནས་གཞན་པ་ལ་རྩེ་དུས་དངུལ་ལེན་གྱི་ཡོད་རེད་བསམ་གྱི་མི་འདུག་ཁ་ཤས་ཁོ་རང་རྩེད་མོ་རྩེ་མཁན་མང་པོ་ཅིག་ཡག་པོ་ཡོད་རེད། ད་ང་ཚོ་གིས་ཨོ་ཁེ་ས་གནས་འདི་ག་རང་ལ་ད་ཁྱེད་ཀྱིས་གསུངས་པ་ནང་བཞིན་ཁ་ཤས་ཅིག་གིས་ས་གནས་རང་གི་ཊིམ་སྤུ་གུ་དགོས་རེད། ས་གནས་རང་གི་ཊིམ་སྤུ་གུ་དགོས་རེད་ལབ་ན་ད་ལན་ལྷོ་ཕྱོགས་ཀྱི་ཅན་ག་རེ་གིས་དེ་ལ་མ་ཕན་ཡིན་ན་ཡིན། ཡིན་ན་ཡང་སྤུ་གུ་ཁ་ཤས་ཅིག་ལ་གོ་སྐབས་རག་གི་མ་རེད་ལབ་ན། ང་ཚོ་སྒང་ལ་བསྡད་མཁན་འདི་འགན་འཛིན་ངས་ནོར་རེད་དྲན་གྱི་འདུག་ད་ཡིན་ན། ད་ལན་ཁོང་ཚོ་ལ་འདི་གི་རྒྱུ་མཚན་འདི་ང་ཚོ་གི་རྩེ་ཡ་ཡོད་མ་རེད་མ་ལབ་ཙང་ཁོང་ཚོ་ལ་གོ་སྐབས་རག་པ་རེད། དཔེ་བཤད་ན་ང་ཚོ་ད་ལན་ནེ་ཤ་ནལ་ཊིམ་ལ་སེ་ལེག་ཤན་བྱས་ཡོད་རེད་བ་ལ། འདི་ལ་ང་ཚོ་གི་ཁོང་ཚོ་ལ་སྤུ་གུ་ལས་ཡོད་རྒྱལ་ཡུམ་ཆེན་པོ་ལ་སླེབས་མ་ཐུབ་མཁན། དེ་ལ་དེ་ཕེབས་མ་ཐུབ་མཁན། ཁ་ཤས་ཅིག་སོ་སོ་ནང་གི་དཀའ་ངལ་གྱིས་ཕེབས་མ་ཐུབ་མཁན་ཡོད་སྲིད་པ་རེད། སོ་སོའི་ཀོ་ལེཇ་གིས་མ་ཕེབས་པ་ཡོད་སྲིད་པ་རེད། དེ་ཚོ་ལ་ང་ཚོ་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། ནེ་ཤ་ནལ་ཀེམ་ཚུད་དུས་ཨོ་ཁེ། ཉི་མ་བཞི་ལྔ་ཅིག་ཁྱེད་རང་དེ་ལ་ཕེབས་ཐུབ་ན་ཉི་མ་ང་ཚོ་གིས་བདུན་ཕྲག་གཅིག་ཞིག་སྤྲད་ཀྱི་ཡིན། འདི་ནང་ལ་ཁྱེད་རང་པུ་རུབ་བྱེད། ཡིན་ན་ཡང་ད་ལན་འདི་ང་ཚོ་གིས་བྱེད་ཐུབ་ཡ་འདི་ཁག་པོ་རེད་འདུག་གང་ཡིན་ཟེར་ན། ད་ལན་ང་ཚོ་སྤྱི་ཟླ་8་པའི་གི་ ཕར་སི་ཝིག་ནང་ལ་ཊོར་ན་མེན་ཊི་འདི་ཀོ་ནི་ཕ་འདི་འགོ་བཙུགས་ཀྱི་འདུག་ང་ཚོ་གི་དུས་ཚོད་འདི་དཔེ་ལི་མི་ཊེཌ་རེད་ཤག་ཉུང་ཉུང་ཞེ་པོ་ཅིག་འདུག་ད་འདི་ནང་ལོགས་ང་ཚོ་གི་ཡིག་ཆ་སྒང་ལ་ལས་ཀ་བྱེད་དགོས་རེད། ཡིག་ཆ་ལས་ཀ་འདི་ང་ཚོ་ཨེག་ཛིཊ་པར་མིཊ་ཡོད་རེད། ཨེག་ཛིཊ་པར་མིཊ་ལ་དུས་ཚོད་ཅིག་ཐོབ་དགོས་རེད། ང་ཚོ་བི་ཟ་ཞུ་ག་འགྲོ་འདི་དུས་ཚོད་ཐོབ། ད་ང་ཚོ་ཊ་རའེལ་བེ་སི་བྱས་ཤོག་གུ་འདི་འཁྱེར་ཤོག་ང་ཚོ་འདི་ན་བཏང་སྤུ་གུ་འདི་མ་ཚུགས་བྱས་ན། འདི་ཏག་ཏག་བསྡད་ཀྱི་རེད་བསམ་གྱི་མི་འདུག་ཨ་ནི། ད་ལོ་རྒྱལ་ཡུམ་ཆེན་མོ་ཐེངས་28པའི་སྐབས་ལ་ཡ་ད་ང་ཚོ་བོད་ཀྱི་ཊིམ་ཟེར་བ་ལ། ཨོ་རེད་ལ། བོད་ཀྱི་རུ་ཁག་ནེ་ཤ་ནལ་ཊིམ་དེ་བདམས་ཡ་ཟེར་དོ། དེ་ད་རྣམ་པ་ཚོས་བདམས་ཚར་ཡོད་ན་ག་འདྲ། བདམས་ཚར་རེད་ལ། བདམས་ཚར་རེད། བདམས་ཚར་རེད། བདམས་བདམས་སུ་བདམས་ཡོད་མེད་ཞིག་གསུང་གི་རེད། ད་ད་ལྟ་འདི་ངས་ཁྱེད་རྣམ་པར་ཞུ་འདོད་ཙམ་མ་རེད། ལགས་སོ། ཨོ། ད་རྐང་གཅིག་ནས་འཛིན་གྲྭ་རྐང་གཅིག་ནས་ཞུ་འདུག་མ་རེད། ཨོ་ད་སྤུ་གུ་གཅིག་གཉིས་ཅིག་ངས་ཀྱི་ཞུ་ག་ཕྱིན་ན་བི། ད་ལྟ་ངས་གཞན་པ་དེ་ཚོ་ལ་ངས་ཏག་ཏག་འདི་རེད་བསམ་གྱི་མི་འདུག་རོ། ཡང་གཅིག་ངས་ཞུ་ག་བྱས་ཚང་མ་ལ་ངས་ཡང་ལབ་མ་སོང་ལབ་ན་ཡང་ཏག་ཏག་འདི་རེད་བསམ་གྱི་འདུག་ཡིན་ན་ཡང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ནེ་ཤ་ནལ་ཊིམ་ཅིག་བདམས་དུས་འཛམ་གླིང་གང་ས་ནས་བདམས་དགོས་རེད། ད་ང་ཚོ་ཨ་རི་ནས་ཡོད་རེད། ཁེ་ན་ཌ་ནས་ཡོད་རེད། ཡུ་རོབ་ནས་སྤུ་གུ་བདམས་ཡོད་རེད། ཚང་མ་ནས་ང་ཚོ་བདམས་བཞག་ཡོད་རེད། ད་དེ་འདྲས་བྱས་ནས་རྒྱ་གར་ནས་ང་ཚོ་རྒྱ་གར་ནེ་པཱལ་ཚང་མ་འདི་ལ་རྒྱལ་ཡུམ་ཆེན་པོ་ལ་ཕེབས་མཁན་དེ་འདྲས་ཕར་ང་ཚོ་བདམས་བཞག་ཡོད་རེད། ཡིན་ན་ཡང་འདི་ད་ལྟ་ངས་སྐད་ཆ་གཙང་མ་ཅིག་ག་རེ་ཞུ་དགོས་བསམ་སོང་ལབ་ན། ཁ་ཤས་ཅིག་གི་ཐེ་ཚོམ་ག་རེ་འདུག་ལབ་ན། ང་ཚོ་གི་དེ་ལ་ཡུ་རོབ་ནས་ཊིམ་ཕེབས་ཡོད་རེད། ཨོ་སི་ཀྲི་ལི་ཡ་ནས་ཊིམ་ཕེབས་ཡོད་རེད། འདི་ནས་ཕར་ང་ཚོ་ལ་བདམས་ཆོག་ཡ་གི་ང་ཚོ་ལ་ཆོག་མཆན་འདི་ག་ཅིག་ནས་ཡོད་མ་རེད་ཟེར་ན། ཁ་ཤས་ཅིག་གིས་ང་ཚོ་འདི་བར་ནས་བདམས་མི་འདུག་ཟེར་ནས་ཁ་ཤས་ཅིག་དྲི་བ་དྲིས་ཡོད་རེད། ང་ཚོ་གི་TNSA་གི་ཨིན་ཊར་ནེ་ཤ་ནལ་ཅེབ་ཊར་བཙུགས་བཞག་རེད། ཨ་རི་ཡིན་ན་ཨ་རི་ཁོ་རང་རང་ནས་ཁོང་ཚོ་གི་ཚོགས་པ་ཅིག་བཟོས་བཞག་རེད། ཨིན་ཊར་ནེ་ཤ་ནལ་ཅེབ་ཊར། ཁེ་ན་ཌ་ལ་ཁེ་ན་ཌ་གི་ཨིན་ཊར་ནེ་ཤ་ནལ་ཅེབ་ཊར་བཟོས་རེད། ཡུ་རོབ་ལ་ཡུ་རོབ་གི་ཨིན་ཊར་ནེ་ཤ་ནལ་ཅེབ་ཊར་བཟོས། ཁོ་རང་ཚོ་གི་པི་ལེ་ཡར་ལ་སི་ཀའུཊ་བྱེད། ཁོ་རང་ཚོ་གཟིགས་ག་ཕེབས། སྤུ་གུ་འདི་ཡག་པོ་འདུག་དེ་ནས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ལ་ཁོང་ཚོ་གིས་རེ་ཀོ་མེན་ཌི་བྱེད། ཨོ་དེ་འདྲའི་རྩེད་མཁན་ཞིག་འདུག་ཨ་ནི་འདི་ལ་ཁོང་ཚོ་གིས་ལྟ་རོགས་བྱེད་ལབ་ནས་ཁོང་ཚོ་གི་བི་ཌི་ཡོ་ཀི་ལིབ་ཡིན་ན་རེད། ག་འདྲས་ཅིག་ཡིན་ན་རེད། ང་ཚོ་བཏང་བྱས། ཨ་ནི་ང་ཚོ་ལྟ་གི་ཡོད་རེད། དེ་འདྲས་བྱས་ནས། སེ་ལེག་ཊར་ང་ཚོ་མི་གསུམ་ཡོད། སེ་ལེག་ཊར་གཅིག་འདི་ང་ཡིན། སེ་ལེག་ཊར་གཉིས་པ་འདི་ཨ་ད་ཨོལ་ཨིན་ཌི་ཡ་ཕེ་ཌེ་རེ་ཤན་གི་མེཆ་ཀོ་མི་ཤ་ནར། ཨ་ད་མི་སི་ཊར་ཧི་མ་ཅལ་ནང་ལ་ཁོ་རང་ཨ་ད་ཌེ་པུ་ཊི་རེད། མི་སི་ཊར་ཏ་པིཤ་ཐ་པ་ལབ་ཀྱི་རེད། ལགས་སོ། གསུམ་པ་དེ་ང་ཚོ་གི་སྔོན་མ་གི་ཕོར་མར་ཀོཆ་དང་ཕོར་མར་ནེ་ཤ་ནལ་ཊིམ་པི་ལེ་ཡར་རྒན་ཐུབ་བསྟན་ལགས། ལགས་སོ། ང་ཚོ་གསུམ་གྱིས་ང་ཚོ་གི་འདི་བདམས་པ་ཡིན། ད་ཁོ་རང་རྣམ་པ་ཚོས་ད་རྒྱལ་ཡུམ་ཆེན་མོ་འགོ་བཙུགས་ནས་བྱས་དེ་ནས་ཚགས་པའི་རེད་ལ། མཇུག་མ་འགྲིལ་ཚང་མ་གཟིགས་པ་རེད་བ། རེད་ལ། དེ་བཞིན་དེ་ནས་བདམས་པ་རེད་བ། ཨོ་རེད་ལ། ལགས་སོ་ལགས་སོ་ལགས་སོ། ཨ་ནི་བསམ་གྲུབ་ལགས། ད་ཁྱེད་རང་ད་ལྟ་དེ་ནང་ལ་ཡ་ད་ལྟ་ང་ཚོ་བོད་ཀྱི་རུ་ཁག་ནང་ལ་ཡ་ཚུད་ཡོད་པ་ཞིག་གདེང་ཚོད་རེ་བརྗོད་ན། ད་སྔོན་མ་ད་ཡོད། ད་ད་ལྟ་འདི་ད་བཤད་ཐུབ་ས་མ་རེད། ག་ཅི་ན་ན་ཀོམ་པི་ཊི་ཤན་རྩེད་འགྲན་འདི་ག་ཏོག་ཙམ་ཀློ་སི་འགྲོ་སོང་། ཡིན་ན་ཡང་། དེ་ནི་ཁྱེད་རང་ལ་དགའ་མོས་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ལགས་འོང་། ད་འདི་ང་རང་བག་ཆགས་ཡིན་བསམ་གྱི་འདུག་ཨ་ནི་བསོད་བདེ་གལ་ཆེན་པོ་ཡིན་བསམ་གྱི་འདུག་ར། ཡང་ད་ལོ་གི་ཚུད་ཀྱི་ཡོད་མེད་འདི་ང་རང་དཀའ་ལས་རྒྱག་དུས་ཁོ་རང་ནི་དངོས་གནས་སེམས་པ་ནང་ལ་འདི་མེད། ང་དངོས་གནས་ཡོད་ཤག་ཤག་ལས་བྱོས་ར། དངོས་གནས་དཀའ་ལས་རྒྱག་དུས་ཡག་ཐག་ཆོད་རྒྱག་ཤག་ཡོད། ཨ་ནི་ཚུད་མ་ཚུད་ལས་ད་ད་ལྟ་རྗེས་ལ་ང་ཚོ་རྩེད་འགྲན་པ་འདི་ལིསི་ཊི་མར་གསལ་བསྒྲགས་བྱེད་ར། འདི་དུས་ཧ་གོ་སོང་། ལགས་སོ། གསུང་རབ་ལགས། ད་ཁྱེད་རང་རྐང་རྩེད་སྤོ་ལོ་སྒང་ལ་ཡ་དེང་གི་གོང་ལ་ཡ་ཤུགས་ཤུགས་རྒྱག་ཡས་གསུངས་གནང་སོང་། ཡིན་ནའི་མདུན་ལམ་དེ་དེ་ག་ལ་ཆགས་དང་མ་ཆགས་ད་ལྟ་གཏན་འཁེལ་བྱུང་མེད་ཅེས་གསུངས་སོང་ཡ། ཁྱེད་རང་ད་ལྟ་བོད་ཀྱི་རུ་ཁག་དེ་ནང་ལ་ཡ་Tibetan National Team ཟེར་བ་ལ་དེ་ནང་ལ་ཡ་ཚུད་ཡས་ཀྱི་སོ་སོ་རེ་བ་འདྲ་ཅིག་ཡོད་ན་ག་འདྲས་ན། རྗེས་མ་དེ་ནས་འགྲོ་འཛུལ་ཐུབ་འཛུལ་དགོས་བསམ་ཡས་སོ་སོ་ལ་འཆར་གཞི་དེ་འདྲ་ཡོད་ན། ད་ལྟ་ད་ཏིས་སྔ་དྲགས་བསམ་གྱི་འདུག་ང་རང་ལ་ཡང་། ང་ད་ལྟ་ཏིས་ང་ད་ལྟ་གྷོ་རོ་བྱེད་དེ་ག་ལེ་ག་ལེ། ད་ལྟ་ང་ནེ་ཤ་ནལ་ཊིམ་ནང་ལོགས་ལ་ཕིཊ་ཆགས་ཡ་ཅིག་ང་ལ་ད་ལྟ་འདི་མེད། ད་ལྟ་ཨེ་བི་ལི་ཊི་འདི་ད་ལྟ་ནུས་པ་ད་ལྟ་མེད། ནུས་པ་ད་ལྟ་མེད། But like མ་འོངས་པ་ང་རང་དཀའ་ལས་རྒྱག་བྱས་ཨ་ནི་ཏན་ཏན་ཚུད་རེ་བ་ཡོད་བསམ་གྱི་འདུག་ང་རང་ལ། ལགས་སོ། ལགས་སོ། མགོན་པོ་ལགས། ད་ལྟ་གོང་ལ་རྒྱ་གར་ལྷོ་ཕྱོགས་ཀྱི་ད། ངས་འདི་ག་ལ་ཚིག་གཅིག་ཅིག་ཆད་ཤོར་བ། ལགས་སོ། ངས་འདི་ཞུ་དགོས་དྲན་སོང་། ད་ལྟ་སྤུ་གུ་ཁ་ཤས་ཅིག་གིས་ས་གནས་ལ་ཁོང་ཚོ་གོ་སྐབས་མ་རག་ད་སྤུ་གུ་བདམས་ཡ་གི་སྐད་ཆ་ཞིག་འདུག་བ་ལ། ཁོང་ས་གནས་སྤུ་གུ་གོ་སྐབས་རག་གི་མི་འདུག་ངས་ག་རེ་དྲན་གྱི་འདུག་ཟེར་ན། ས་གནས་ལ་ལོ་ཀལ་ཊུར་ན་མེན་ཊི་མང་པོ་ཅིག་བཙུགས་དགོས་རེད་དྲན་གྱི་འདུག་ལོ་ཀལ་ཊུར་ན་མེན་ཊི་མང་པོ་བཙུགས་ན། ཨ་ནི་ཁོ་རང་ཚོ་ལོ་ཀལ་སྤུ་གུ་རང་དཔེ་བཞག་ན་ཆ་བཞག་ན། ཡིན་མོན་གྷོར་ཆ་བཞག་ན་ཁོ་རང་ཚོ་ལ་འདི་འདུག་བ། ཀེམ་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 འདུག་ད་ཀེམ་རེ་རེ་ལ་གལ་སྲིད་ཀེམ་རེ་རེ་ལ་ཊིམ་གཅིག་གཅིག་ཁོ་ཚོ་བྱས་ཡོད་ན། ཚང་མ་ལ་རྩེ་གོ་སྐབས་ཤིག་རག་གི་རེད། དེ་ནས་ཁོ་རང་ཚོ་གི་སྤུ་གུ་ག་ཚད་ཡག་པོ་འདུག་ག་ཚད་ཁོ་ལ་ཡར་རྒྱས་བཏང་ཐུབ་ས་རེད། དེ་ནས་ཕར་བདམས་བྱས་མཇུག་མ་ཁོ་རང་ཚོ་གི་ཊིམ་གཅིག་མོན་གྷོ་ཊིམ་གཅིག་ཆགས་ཀ་བྱས། དེ་ནས་རྒྱལ་ཡུམ་ཆེན་པོ་ལ་འཛུལ་ཞུགས་བྱེད་ཐུབ་ན། དེ་འདྲས་ཅིག་སི་ཀོབ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ཁ་ཤས་ཅིག་གིས་སོ་སོ་ས་གནས་ལ་ཊུར་ན་མེན་ཊི་ཅིག་འགོ་མ་བཙུགས། རྒྱལ་ཡུམ་ཆེན་པོ་གཅིག་པོ་གཅིག་བསམ་བློ་ཞིག་བཏང་། ད་ང་ཚོ་ལ་སྤུ་གུ་རྩེ་མཁན་སྤུ་གུ་བཞི་ལྔ་ཞིག་འདུག་ད་ ད་ཕྱི་ལོགས་ནས་ག་བ་ནས་ཐབས་ཤེས་བཏང་གི། ད་དེ་འདྲས་བྱས་ན་ངའི་བསམ་པ་ལ་ཁག་པོ་ཆགས་ཀྱི་རེད་དྲན་གྱི་འདུག། ལགས་སོ། དེ་གི་སོ་ལུ་ཤན་དེ་ས་གནས་སོ་སོ་ས་གནས་རང་ལ་ཨིན་ཕ་ར་སི་ཊྲག་ཅར་ང་ཚོ་འགོ་བཙུགས་དགོས་རེད་དྲན་གྱི་འདུག། འདི་ནས་ནི་སོ་སོ་སྤུ་གུ་ཅིག་ལ་ང་ཚོ་གོ་སྐབས་རག་གི་རེད་དྲན་གྱི་འདུག། དྲི་བ་དེ་རྣམ་པ་གསུམ་ཆ་ལ་ཡ་གཅིག་པ་ཡིན། ད་ལྟ་ང་ཚོ་ད་ལྷོ་ཕྱོགས་ཀྱི་རུ་ཁག་ཅིག་མཉམ་ཞུགས་བྱེད་ཐུབ་མ་རེད། ད་ལོ་རྒྱལ་ཡོངས་ཆེན་མོ་དྲན་རྟེན་ཐེངས་28པའི་དེ་ནས་རྐང་རྩེད་སྤོ་ལོ། དེ་ནས་སོང་ཙང་ང་ཚོ་སྦེལ་ཀོབ་པའི་བདེ་སྐྱིད་སླར་གསོའི་རྩེད་རིགས་ཚོགས་པའི་ཚོགས་གཙོ་ཚེ་རིང་དབང་ཕྱུག་ལགས་ཀྱིས་ང་ཚོའི་ཁ་ཚོ་སྣེ་ལེན་བྱས། ཁོ་རང་ཚོ་དེ་ནང་ལ་ཡ་ད་ལོ་རྩེད་འགྲན་དེ་ནང་མཉམ་ཞུགས་གནང་མ་ཐུབ་པའི་རྒྱུ་མཚན་སྐོར་ལ་ཅིག་བཤད་ཤག། དེ་ཚོ་རྣམ་པ་ཚོས་ཅིག་གཟིགས་རོགས་བྱེད། དེ་གཟིགས་ཚར་བའི་རྗེས་ལ་ཡ་ཨ་ནི་དགོངས་ཚུལ་རེ་རེ་གསུང་རོགས་བྱ། ད་ལོ་ཨ་ནི་ཡང་ཊིམ་གསུམ་ཅིག་ཡོང་ན་འགྲིག་གི་རེད་འདུག་བཤད་སོང་། ཨ་ནི་ད་འདི་བྱེད་དུས་ཙམ་པ་ད་ང་ཚོ་ད་འདི་འདྲའི་ཁྱོན་ནས་མ་གནང་རོགས་བྱེད། ད་སྐད་བཏང་བ་ཡིན་ན་ཚང་མ་ཡར་སྐད་བཏང་རོགས་བྱེད། ང་ཚོ་ཅིག་ལྷོ་ཕྱོགས་ནས་ཨ་ནི་ཊིམ་ཡར་ཡོང་ཡས་དེ་ཨ་ནི་ཅིག་ཕོན་ཆེན་པོ་རེད། ང་ཚོ་ད་ཅིག་ལྷོ་ཕྱོགས་གཞིས་ཆགས་གཅིག་ལ་ཡ་ཨ་ནི་མི་འབོར་མང་པོ་རེད། ད་ག་ནང་བཞིན་ད་ལྔ་བྱེད་དུས་ཙམ་པ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་འགོ་བ་དེ་ཨ་ནི་ཁོ་རང་ཚོ་ཆུང་ཆུང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་བྱེད་དུས་ཙམ་པ་ད་ཚང་མ་ཡར་སྐད་བཏང་ཐུབ་པ་ཡིན་ན་ཡག་པོ་འདུག་གསུངས་རེད། ང་ཚོས་ཀྱི་ཡར་རི་ཀུ་ཨེ་སི་བྱས་རེད་མང་པོ། ཨ་ནི་འདི་བྱེད་དུས་ཙམ་པ་ཁོ་རང་ཚོ་འདུག་ཉན་མ་སོང་། ལགས་སོ། ད་ལྟ་ཚེ་རིང་དབང་ཕྱུག་ལགས་ཀྱིས་རེ་བ་ཞུ་བ་དེ་ཉན་མ་སོང་། དེ་འདྲ་ཅིག་ང་ཚོས་གོ་སོང་ཡ། དེ་ལ་ཡ་ད་མགོན་པོ་ལགས་ཀྱིས་དགོངས་ཚུལ་ག་རེ་གནང་། ལན་དེ་སྐར་མ་གཅིག་ནས་རྒྱབ་པ་ཞིག། ཨ་ལེ། ལགས་སེ། ད་འདི་དྲི་བ་འདི་དཔེ་ཀོན་ཊོ་ཝར་ཤལ་རེད་ཤག་རོ་ལ། ད་དྲི་བ་འདི་འདི་གི་ད་ང་ཚོ་གི་རི་ཇན་ཝའི་ཛི་ང་ཚོ་གི་བཟོས་བཞག་ཡོད་རེད། དེ་བསམ་གྲུབ་ལགས་རྩེད་མོ་རྩེ་མཁན་རྙིང་པ་རེད། ཁོ་རང་ཁྱེད་རང་དགོངས་ཀྱི་ཡོད་ཀྱི་རེད། ང་ཚོ་གི་སྔོན་མ་ནས་ད་ད་ལན་གཅིག་པུ་ཅིག་ང་ཚོ་རི་ཇན་ཝའི་ཛི་བཟོས་ཆོག་མ་རེད་དེ། རི་ཇན་ཝའི་ཛི་དེ་ང་ཚོ་ས་གནས་ས་གནས་ས་གནས་བགོ་བཤའ་རྒྱག་བཞག་ཡོད་རེད། ས་གནས་གཅིག་ལ་དཔེ་ཆ་ན་ལྷོ་ཕྱོགས་ལ་འདི་ག་ཙམ་རེད། སེན་ཊར་ལ་འདི་ག་ཙམ་རེད། ནོར་ཐ་ལ་འདི་ག་ཙམ་རེད། ཨིསི་ཊི་ལ་འདི་ག་ཙམ་རེད། ཀཏ་མན་ཌུ་ལ་འདི་ག་ཙམ་རེད། སྤོག་ར་ལ་འདི་ག་ཙམ་རེད། བགོ་བཤའ་རྒྱག་བཞག་ཡོད། ད་ང་ཚོ་གི་འདི་དཀའ་ངལ་འདི་ལྟེ་བ་འདི་ག་པར་ཐུག་གི་འདུག་ཟེར་ན། དྷ་རམ་ས་ལ་ལ་འགོ་ཁྲིད་བྱེད་དུས་ཐུག་གི་འདུག། དྷ་རམ་ས་ལ་ལ་འགོ་ཁྲིད་བྱེད་དུས་ག་ཅི་ཐུག་གི་འདུག་ཟེར་ན། ང་ཚོ་གི་འདི་དྷ་རམ་ས་ལ་གི་སམ་མར་ཝེ་ཀེ་ཤན་ཁོང་ཚོ་གི་ དབྱར་ཁའི་གུང་སེང་དེ། དབྱར་ཁའི་གུང་སེང་ལ་ཁོང་ཚོ་གི་དུས་ཚོད་ཅིག་ཡོད། ཉི་མ་10ཅིག། ད་ཉི་མ་10འདི་ནང་ལ་ང་ཚོ་ཊུར་ན་མེན་ཊི་འདི་རྫོགས་དགོས་རེད། ད་ཊུར་ན་མེན་ཊི་རྫོགས་ཡ་ལ་ཊིམ་20ཅིག་སྐད་བཏང་བཞག་ན། ད་ལྟ་ཁོང་རང་ཚོགས་གཙོ་གི་བྷའི་ལ་ང་ཚོ་རྩེད་མོ་རྩེ་མཁན་མཉམ་དུ་རེད་ང་ཚོ། ཁོ་རང་གིས་ད་ག་རེ་གསུང་གི་འདུག་ལབ་ན་ཊིམ་ལྔ་ཅིག་ཁོང་ཚོ་རྩ་ནས་སྐད་བཏང་བཞག་ན། ད་ཊིམ་ལྔ་ཅིག་ལྷོ་ཕྱོགས་ཀྱི་ཊིམ་ལྔ་ཅིག་སྐད་བཏང་ག་བྱས། ནོར་ཐ་ནས་ཊིམ་ད་ས་གནས་ང་ཚོ་ས་གནས་རྩིས་རྒྱག་དགོས་རེད་བ། ད་ཁོང་ཚོ་ས་གནས་རྩིས་རྒྱག་འདུག། ས་གནས་ལ་ཁོང་ཚོ་ལ་ཌུན་སའིཌ་ལ་ས་གནས་བདུན་བརྒྱད་ཅིག་འདུག། ཁོ་རང་ཚོ་གིས་བདུན་བརྒྱད་ཅིག་ང་ཚོ་ལ་འཛུལ་ཡ་གི་གོ་སྐབས་སྤྲད་རོགས་བྱེད་ལབ་ཀྱི་རེད་བ། ད་ནི་ནོར་ཐ་ཨིསི་ཊི་ལ་ཀ་ལིང་པོང་། སི་ཀིམ། དར་ཇི་ལིང་། དེ་ཚོ་ཚང་མ་ཡོད་རེད། ཁོང་ཚོ་གི་ཚང་མ་ཁོ་རང་ཚོ་ས་གནས་ཀྱི་ཁོ་རང་ཚོ་སླེབས་ཀྱི་ཡིན་ལབ། ཀཏ་མན་ཌུ་ནས་ད་ལན་གཉིས་སླེབས་རེད། ང་ཚོ་གི་ད་ལན་ཀོ་ལི་ཕའི་མ་རྩེས་ཙང་ཁོང་ཚོ་གཉིས་སླེབས་པ་ཐུག་རེད། ཀཏ་མན་ཌུ་ནས་གཅིག་སྤོག་ར་ནས་གཅིག་རེད་བ། དང་ལོབ་ལ་ང་ཚོ་སིཊ་གཅིག་བཞག་ཡོད་རེད། ཊི་སི་བི་ལ་གཅིག་བཞག་ཡོད་རེད། ཡུ་རོབ་ཨ་མེ་རི་ཀ་ཁོང་ཚོ་ལ་སི་ལོཊ་བཞག། ད་ཚང་མ་འདི་ནང་ལ་ཕེབས་ཁ་བྱས། ཊིམ་20ལའང་ཁ་མང་འགྲོ་གི་རེད། 20ལ་ཡི་མང་ང་ཆགས་ཀྱི་རེད། ད་དེ་ཊིམ་དེ་གོ་སྒྲིག་ག་འདྲ་བྱེད་དགོས་རེད། ད་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ནོག་ཨའུཊ་རྩེ་ན་ལབ་ཀྱི་ཡོད་རེད། ནོག་ཨའུཊ་རྩེ་ན་ད་ཊིམ་ཨ་རི་ནས་ཕེབས་ན། ཁེ་ན་ཌ་ནས། ལྷོ་ཕྱོགས་ནས། ད་ནོག་ཨའུཊ་རྩེ་ག་བྱེད་ན། ད་མེ་ཆི་གཅིག་རྩེ་ནས། ད་ཆར་པ་བརྒྱབ་ནས་ད་དེ་ལ་ཆར་པ་བརྒྱབ་སྲིད་པ་རེད་བ། ཆར་པ་བརྒྱབ་ནས་ཊིམ་ཡག་ག་ཅིག་ཕེབས་སྲིད་པ་རེད། ད་ཁོང་ཚོ་འདོད་པ་ཁེངས་ཀྱི་རེད་པས། འདོད་པ་ཁེངས་ཀྱི་རེད་མ་རེད། འདོད་པ་མ་ཁེངས་ཙང་ཉི་མ་འདི་ག་ལ་རྙོག་དྲ་མང་པོ་ཆགས་ཡོད་རེད། དེའི་གཞི་བཟུང་ང་ཚོ་གིས་ག་རེ་བཟོས་ཡོད་ལབ་ན་ཊིམ་གུ་རུབ་གཅིག་ནང་ལ་ཊིམ་བཞི་བཞི་བཟོས་ཡོད་རེད། དེ་ཊིམ་བཞི་བཟོས་དུས་ད་ལྟའི་གི་གཞི་བཟུང་ཞོགས་ཀས་ནས་དགོང་དག་བར་དུ་ང་ཚོ་མེ་ཆི་རྩེ་གི་ཡོད་རེད། ད་ཊིམ་20སྒང་ལ་བྱས་ན་མེ་ཆི་47ཆགས་ཀྱི་འདུག། ད་ལྟ་མེ་ཆི་31ཆགས་ཀྱི་ཡོད་རེད། ད་47འདི་ང་ཚོ་གོ་སྒྲིག་ག་པར་བྱེད་དགོས་རེད། ཉི་མ་དེ་ཚོ་རིང་བཏང་ན་ག་རེ་རེད། ཉི་མ་རིང་བཏང་ཡ་ལ་ང་ཚོ་དབྱར་ཁའི་གུང་སེང་དེ་རྫོགས་འགྲོ་གི་རེད། ད་དབྱར་ཁའི་གུང་སེང་ལ། གུང་སེང་རྫོགས་ན་ཐང་འདི་རག་ཡོད་མ་རེད། ཐང་འདི་རག་གི་ཡོད་མ་རེད། ཨ་ལགས་སོ། ཐང་འདི་རག་མ་རག་ན་ད་ང་ཚོ་གོ་སྒྲིག་ག་པར་བྱེད་དགོས་རེད། ད་དུང་རྡ་རམ་ས་ལ་ཐང་འདི་དཀའ་ངལ་ཤོར་འདུག། ཐང་དཀའ་ངལ་རེད། དངོས་གནས་ཚོད་རེད་དེ། ད་ཐང་འདི་ག་ལ་ང་ཚོ་གི་ང་ཚོ་སློབ་གྲྭ་ལ་ཞུས་ན་ནི་འགྲིག་གི་མི་འདུག། སློབ་གྲྭ་ཚུགས་ཡའི་དུས་ཚོད་རེད་ཤག། ད་སློབ་གྲྭ་གི་ཚུགས་ཡའི་དུས་ཚོད་ལ་ང་ཚོ་རྩེད་མོ་རྩེ་གི་ལ་སློབ་གྲྭ་ལ་བརྡབ་གསིག་ཐེབས་ཀྱི་འདུག། ད་ང་ཚོ་རྩེད་རིགས་ཁ་ཤས་ཀྱི་ས་གནས་ཀྱི་དཀའ་ངལ་འདི་ང་ཚོ་ལ་བཤད་ཀྱི་རེད། ཁོ་རང་ཚོ་དཀའ་ངལ་འདི་དངོས་གནས་ཚོད་རེད། ཡིན་ན་ཡང་མཇུག་མ་ས་གནས་གཞན་པ་ཅིག་ལ་ང་ཚོ་འགོ་ཁྲིད་བྱེད་དུས། དུས་ཚོད་ཀྱི་དཀའ་ངལ་མེད་ན། ང་ཚོ་100%ཁོ་རང་ཚོ་ཊིམ་ལྔ་མ་དགོས་10ཡོད་ན་ང་ཚོ་འཛུལ་ཞུགས་བྱེད་ཡ་ལེན། Most welcome. རྗེས་མ་ལོ་ག་ཚད་མེད་ཐག་གཅོད་བྱེད་ཚར་ད་ལྟ། ད་ལྟ་ཐག་གཅོད་བྱེད་ཐུབ་ཡོད་མ་རེད། ལགས་སོ། ག་ཅི་ལབ་ན་ད་ལྟ་ང་ཚོ་གི་ཨིན་བི་ཊེ་ཤན་འདི་བཏང་ཡོད་མ་རེད་པ། ད་ཨིན་བི་ཊེ་ཤན་བཏང་དུས་ངས་འདི་ག་ལ་ཡི་ཁྱེད་རང་ལ་ཅིག་འདི་གཟིགས་མོ་གཟིགས་མཁན་ཚང་མ་ལ་ངས་ག་རེ་ཞུ་དགོས་བསམ་སོང་། འདི་ལ་ཀ་རའི་ཊི་རི་ཡ་ཡོད་རེད། ཀ་རའི་ཊི་རི་ཡ་ག་འདྲས་ལབ་ན། ང་ཚོ་གི་རྩེད་རིགས་ཚོགས་པ་གི་དང་པོ་ག་རེ་ལྟ་གི་ཡོད་རེད་ལབ་ན་ཐང་འདི། ཐང་འདི་ག་འདྲས་ཞིག་འདུག་གཉིས་པ་ང་ཚོ་སྤུ་གུ་ཕ་གིར་རྩེད་མོ་རྩེ་མཁན་ཕེབས་དུས་ཁོང་ཚོ་ལ་བསྡད་ས་འདི་ག་འདྲས་ཞིག་འདུག་ཀོ་མོན་མེས་ཅིག་དགོས་རེད། དེ་ཚོ་ཚང་མ་ཕེ་སི་ལི་ཊི་ལྟ་ཚར་ནས་ང་ཚོ་གཞིས་ཆགས་སུ་གི་མཐུན་རྐྱེན་དེ་ཡག་པོ་ཅིག་གནང་གི་འདུག་འདི་ལ་ང་ཚོ་གིས་ཁོང་ཚོ་འདི་ཧོ་སི་ཊི་དེ་སྤྲད་ཀྱི་ཡོད། ལགས་སོ། ལགས་སོ། ས་ནུབ་ལགས་དེ་ག་ལ་ད་ལྟ་ཁོ་རང་གསུངས་པ་དེ་ལ་ཁོང་ཚོ་ག་ད་འདི་ལ་ད་ང་འདི་ཅིག་བློ་ཕམ་པོ་འགྲོ་བྱུང་སོང་། ག་ཅི་ན་ད་འདི་ལོ་དང་པོ་མ་རེད། ལོ་གཉིས་པ་མ་རེད། ད་འདི་ལོ་གསུམ་པ་འགྲོ་ཆགས་བསྡད་ཤག་ལྷོ་ཕྱོགས་ཀྱི་རུ་ཁག་ང་ཚོ་ཁེ་ལ་མེན་ཊོན་ལ་ཚུགས་དུས་སྐབས་ང་ཚོ་མོན་གྷོ་རུ་ཁག་ཏུ་འཛུལ་ཞུགས་བྱེད་ཐུབ་བྱུང་སོང་། དེ་གི་རྗེས་ལ་ད་ལོ་གཉིས་མཐུད་མཐུད་རོ་ད་ལོ་གསུམ་ལ་ནས་མི་འགྲིག་པ་མི་འདུག་བསམ་གི་འདུག་ལོ་མཐུད་མཐུད་ལོ་གསུམ་ལ་ཡ་ཨ་ནི་མཐུད་མཐུད་བྱས་ང་ཚོ་ལྷོ་ཕྱོགས་ཀྱི་རུ་ཁག་དེ་འཛུལ་ཞུགས་བྱེད་ཐུབ་མ་སོང་། ད་འདི་ག་བ་ལ་རྐྱེན་པས་ཐུག་གི་ཡོད་ལབ་ས་ད་ཨ་ཇོ་ལགས་ཀྱིས་གསུངས་སོང་འདིའི་ནང་ལོགས་ལ་ཡ། ད་འདི་ངས་ད་ང་ལྷོ་ཕྱོགས་ཀྱི་རྩེད་འགྲན་འདི་ཡོད་ར་ག་རེ་ཟ། རྩེད་མོ་གི་ཚོགས་པ་ཡོད་ར། ཁོ་རང་ཚོ་དང་ཨ་ནི་ང་ཚོའི་བོད་ཀྱི་རྩེད་རིགས་ཚོགས་པ་ཡོད་ར། འདི་ཁོ་རང་ཚོའི་ནང་ལོགས་ལ་ཡ་ད་ག་བ་ལ་འགྲིག་འདུག་ག་བ་ལ་འགྲིག་མི་འདུག་ལབ་ཡ་ཅིག་ར། ཕན་ཚུན་སྐད་ཆ་བཤད་བྱས་འདི་སོལ་བྱེད་ཐུབ་པ་ར་ཅིག་ན་ད་ངས་འདི་ཡག་ཤོས་རེད་བསམ་གྱི་འདུག་ག་ཅི་ན་ཐབས་ལམ་སྐད་ཆ་བཤད་ནས་ཐབས་ལམ་མ་ཐོན་ན་ད་ངས་ཡོད་མ་རེད་དྲན་གྱི་འདུག་རེད་རེད། ཡིན་ནའི་ད་སྐད་ཆ་མ་བཤད་པ་ར་ཅིག་ན་ང་རང་ཁ་སང་གི་ལྷོ་ཕྱོགས་ང་ཚོ་རྩེད་འགྲན་བྱུང་བའི་སྐབས་སུ་ང་རང་ཚོགས་མི་རེ་ཟུང་ལ་ཡང་སྐད་བཤད་གོ་སྐབས་བྱུང་སོང་། འདི་དུ་འདི་ཨོ་ཕི་ཤལ་ལི་མ་རེད། ཟུར་ལ་ཡ་ཐ་དད་ཟུར་སྐད་ཆ་ཐད་ཀར་སྐད་བཤད་དེ་འདུག་སྐབས་དུ་ང་རང་ཚོ་གི་ཨེ་འདྲ་འཕྲོད་ནས་བསྡད་ན་ད་འཕྲོད་ནས་བསྡད་པ་ལབ་ཀྱི་ར། ང་ཚོ་ཕར་ཚུར་འཕྲོད་ནས་བསྡད་ན་ཡོང་གི་མ་རེད། TNSA་གི་ཨེ་འདྲ་བྱེད་ཀྱི་མི་འདུག་ང་ཚོ་ཨེ་འདྲ་ཡིན་ལབ་ནས་ཕར་ཚུར་འཕྲོད་ནས་བསྡད་ན་ཡོང་གི་མ་རེད་ལབ་ཡིན་པ། བྱུང་ན་ཁྱེད་རང་ཚོ་ང་ཚོ་ལྷོ་ཕྱོགས་རུ་ཁག་གང་ཟག་གི་ཨེ་པི་ལི་ཀེ་ཤན་འདྲ་བོ་བྱ། འདི་འདི་འགྲིག་མི་འདུག་ཨེ་འདྲ་ལབ་ཅིག་ཞུས་འདུག་ན། ཨ་ནི་འདི་ང་ཚོ་ལ་ཨེ་འདྲ་ཨེ་འདྲ་ཆ་རྐྱེན་ཞིག་དགོས་འདུག་ཁྱེད་རང་ཚོ་ག་འདྲ་བྱེད་ཐུབ་ས་རེད་ལབ་ཡ་ཅིག་ར། TNSA་གི་འདི་ལ་བོད་ཀྱི་ཨ་ནི་སོ་ལུ་ཤན་ཅིག་ང་ཚོ་གི་ཨེ་འདྲ་བྱེད་ཐུབ་ས་མ་རེད་ན་ཨེ་འདྲ་བྱེད་ཀྱི་ལབ་ཡ་ཅིག་ར། ཕར་ཚུར་སྐད་ཆ་བཤད་ནས་ཅིག་བྱུང་ན་ལབ་ཡིན་ད། འདི་གི་སྤྱི་ཡོངས་ཀྱི་ངས་ག་རེ་གསུང་གི་འདུག་ལབ་ན། གལ་སྲིད་ལྷོ་ཕྱོགས་ཀྱི་རུ་ཁག་མ་སླེབས་བྱས། ལྷོ་ཕྱོགས་ཀྱི་རུ་ཁག་ལ་གྱོང་རག་ཡ་ཅིག་ཡོད་མ་རེད། དཔེ་བཞག་ན་མོན་གྷོ་མ་སླེབས་མོན་གྷོ་ལ་ག་གྱོང་རག་ཡ་རེད། བེ་ལ་ཀུ་པི་མ་སླེབས་བེ་ལ་ཀུ་པི་ལ་གྱོང་རག་ཡ་མ་རེད། གྱོང་གཙོ་བོ་དེ་སུ་རག་འདུག་ང་ཚོ་རྩེད་འགྲན་པ་ལ་གྱོང་རག་གི་འདུག་དཔེ་བཞག་ན་ད་ལོ་ང་ཚོ་བོད་པའི་ནེ་ཤ་ནལ་ཊིམ་ང་ཚོ་ར་ཀོ་ལི་ཕའི་རྩེ་ག་འགྲོ་གི་ཡོད་རེད། བོད་པའི་མིང་འཁྱེར་བྱས་སྡིངས་ཆ་འདྲ་ཆེན་པོ་ལ་ཡ། གོ་སྐབས་རག་གི་མ་རེད་རྩེད་འགྲན་པ་ལ་དེ་ཚོ། ཁག་པོ་ར་ང་ཚོ་རྩེད་འགྲན་པ་ཚོ་སུ་ལུང་པ་གི་ཇར་སི་དེ་གྱོན། སྒྲིག་ཆས་དེ་གྱོན། རྒྱལ་དར་རྒྱབ་ལོགས་འདི་བྱས་རྒྱལ་གླུ་བཏང་བྱས་ཨེ་འདྲ་ཨིན་ཊར་ནེ་ཤ་ནལ་པི་ལེཊ་ཕོམ་ང་ཚོ་གོ་སྐབས་དེ་རག་གི་མ་རེད། འདི་གོ་སྐབས་རག་དུས་སྐབས་སུ་ལན་ད་ལྟ་འདི་རྐྱེན་པས་ལྷོ་ཕྱོགས་རྩེད་འགྲན་པ་མང་པོ་ཞིག་དེ་ཕེབས་ཐུབ་ཡོད་མ་རེད། ད་ཕེབས་མ་ཐུབ་དུས་ད་ལོ་དུས་ཚོད་ཀྱི་རྐྱེན་པས་ཨ་ནི་མགོན་པོ་ལགས་གསུངས་ས་སེ་ལེག་ཤན་ཡོད་མ་རེད་གསུངས་ས། ད་ལོ་རྒྱལ་ཡུམ་ཆེན་མོ་ནང་ལ་སུ་སླེབས་པ་དེ་དེ་ག་རང་ནས་ནེ་ཤ་ནལ་ཊིམ་གདམ་གི་འདུག་ད་འདི་ང་རང་ཚོ་གི་ངོ་ཤེས་པ་རེ་ཟུང་རེ་ཟུང་ང་ཚོ་སྐད་བཏང་ཐུབ་རེད། ད་ང་རང་དཔེ་བཞག་ན་རྡ་རམ་ས་ལ་ནང་ཡོད་དུས་ང་རང་ཚོ་གི་ད་སྤུ་གུ་ཨོ་གི་རྡ་རམ་ས་ལ་ནང་ང་ཚོ་སྤུ་གུ་འདི་མི་འདུག་འདི་པོ་ཛི་ཤན་ལ་སུ་རྩེད་ཐུབ་ཐར་ལས་བྱོས་ར། ད་ང་རང་ཚོ་ངོ་ཤེས་མཁན་ང་ལྷོ་ཕྱོགས་བསྡད་དུས་ད་དང་པོ་ལྷོ་ཕྱོགས་སྤུ་གུ་བསམ་སྟངས་ར་ང་རང་ཚོ་ལྷོ་ཕྱོགས་སྤུ་གུ་ང་རང་མཐོང་བསྡད་གོ་ར། འདི་ཡག་པོ་འདི་ཡག་པོ་ད་ང་ཚོའི་སྤུ་གུ་རེ་ཟུང་ཅིག་ཁྲིད་ལེར། ད་འདི་མ་ཡིན་པའི་སྤུ་གུ་ག་ཚོད་མང་པོ་ཡོད་ལྷོ་ཕྱོགས་ནང་ལོགས་ལ་ཡ་རྩེད་འགྲན་པ་ཡག་པོ་ཡིན་འདྲེ། ནེ་ཤ་ནལ་ཊིམ་ང་ཚོའི་ནང་ཕན་ཐོགས་ཡ་ཡོད་པ་ཡིན་འདྲེ། ད་ཡིན་ན་འདི་ད་ལྟ་སྐད་ཆ་འདིའི་རྐྱེན་པས་སྤུ་གུ་མང་པོ་ཅིག་ད་འཛུལ་ཞུགས་བྱེད་ཐུབ་ཡོད་མ་ར། ད་འདི་གྱོང་སུ་རག་སོང་གཙོ་བོ་འདི་སྤུ་གུ་རག་མ་གཏོགས་ལྷོ་ཕྱོགས་ཀྱི་རུ་ཁག་དང་ལྷོ་ཕྱོགས་ཀྱི་གཞིས་ཆགས་ལ་གྱོང་རག་ཡ་བྱས་མ་ར། འོ་འདི་གལ་སྲིད་ད་ང་འདི་ན་ནིང་ལོ་གི་ངས་ཞུ་འདོད་བྱུང་ད་ལོའི་གི་ཞུ་གི། འདི་TNSA་དང་ལྷོ་ཕྱོགས་ཀྱི་ད་རྩེད་མོ་ཚོགས་པ་ར་ཕན་ཚུན་སྐད་ཆ་བཤད་བྱས་ད་འདི་ག་བ་ལ་འགྲིག་མི་འདུག་ཅིག་གང་མགྱོགས་མགྱོགས་ཅིག་སོལ་བྱེད་ཐུབ་ན་ངས་དཔེ་ཡག་པོ་རེད་བསམ་གི་འདུག་གཞན་པ་འདི་གི་རྩེད་འགྲན་པ་ལ་ག་ལེ་ག་ལེ་ག་ལེ་འདི་སྐད་ཆ་ཆུང་རུ་མ་གཏོགས་སོར་དགོངས་དག་ཆེ་རུ་མ་གཏོགས་ཆུང་འགྲོ་གི་རེད་བསམ་གི་མི་འདུག་ངས། ལགས་སོ། ལགས་སོ། གསུང་རབ་ལགས་ད་ལྟ་ཚེ་རིང་དབང་ཕྱུག་ལགས་ཀྱིས་གསུངས་པ་དེ་ག་ལ་ཡ་དགོངས་ཚུལ་ག་རེ་ཡིན། ཐོག་མ་ད་བློ་ཕམ་པོ་འདུག་གི་ལྷོ་ཕྱོགས་ཚོ་like་GSM་ནང་འཛུལ་ཞུགས་བྱེད་ཐུབ་མ་ལབ་ནས་ཡང་། But ང་ད་ལྷོ་ཕྱོགས་ནང་ལ་like་player talented་དེ་དཔེ་མང་པོ་མཐོང་སོང་ར་ཡང་། གི་like་ལོ་མང་པོ་ནས་གཅིག་གང་ལ་ལྷོ་ཕྱོགས་པའི་like་continuously་ཐེངས་མ་གཉིས་ཐོབ་ར། Like་GSM་like་ཁོང་ཚོ་གི་legacy་དེ་དཔེ་ཡག་པོ་འདུག་ཡ། ལྷོ་ཕྱོགས་ཀྱི་like་ཁོང་ཚོ་གི་ལྷོ་ཕྱོགས་ཀྱི་GSM་དེ་like་tough་ཚར་བཟོས་འདུག་ཨ་ནི་entertaining་ཚར་བཟོས་འདུག་ག་རེ་ནས་པས། Because like after all་ང་ཚོ་བོད་པ་གཅིག་པ་ར། བོད་པ་གཅིག་པ་ཡིན་ཙང་ཨ་ནི་གཅིག་ལ་གཅིག་ལ་support་བྱས་ཏེ་དཔེ་གལ་ཆེན་པོ་བསམ་གྱི་འདུག་ང་རང་ལ་ཡ། ད་football་ལབ་ཡ་དེ་གཅིག་ལས་སླ་མི་འདུག་ལས་སླ་ཡོད་མ་རེད། ད་ག་དུས་ཡིན་གཅིག་obviously་like་དེང་སང་དུས་ཚོད་ལ་ཕ་མ་དང་ཨ་ནི་elders་སུ་ཡིན་ནའི་བས་ད་sports་ལ་ང་དེ་ལ་ཡ་support་ཞུ་ཀྱི་མ་རེད། རྒྱབ་སྐྱོར་ཞེ་དྲག་ཉུང་བ་རེད་བ། སློབ་སྦྱོང་རང་བྱེད་དགོས་རེད། རྒྱབ་སྐྱོར་ད་ཧང་སང་ཉུང་ཉུང་ཡོད་ད། དམིགས་བསལ་like་ད་ང་ཚོ་བོད་པ་community་དེ་ཆུང་ཆུང་ར། ཆུང་ཆུང་ཡིན་ཙང་ཨ་ནི་ད་འདི་ལས་མང་ད་འདི་ཡོད་ད་support་ཉུང་ཉུང་ཡོད་རེད་ཡ། But still་like་ད་ང་རང་player་ཅིག་ཡིན་པའི་ཆ་ནས་ཨ་ནི་ངའི་ལྷོ་ཕྱོགས་player་ཚོ་གི་ཚོར་བ་དེ་ང་འགོ་ཚུགས་ཡོད་ཡ། ག་ལབ་ན་ད་like་ང་ཚོ་ད་ཤོར་ནས་ བློ་ཕམ་གྱི་འདུག་ཁོང་ཚོ་ད་འཛུལ་ཞུགས་རུ་བྱས་ར་ཡ་མ་ར་ད་ཁོང་ཚོ་ག་ཚོད་བློ་ཕམ་གོ་ལ་ནི་ང་ཁོང་ཚོའི་ཚོར་བ་དེ་ང་ཚོར་ཐུབ་འདུག་ཧོ་དེ་ཨ་ནི་ད་ང་ད་འདི་རང་like འབོད་སྐུལ་ཞུ་ཡ་ཡིན་གྱི་གང་མགྱོགས་མགྱོགས་ཨ་ནི་like ལྷོ་ཕྱོགས་ལ་ཨ་ནི་GSM ལ་ཐུབ་པའི་སྨོན་ལམ་ཡོད། ཨ་ནི་ཚང་མ་ལ་དེ་ཐུགས་རྗེ་གནང་། ལགས་སོ། དེ་ག་ལ་ངས་ད་མཐའ་མ་བཀའ་འདྲི་བསམ་གྲུབ་ལགས་ལ་ཡ་ཞུ་ཆོག་བྱས། ད་ལྟ་ང་ཚོ་ད་གཞོན་སྐྱེས་སོ་སོ་རྩེད་མོ་ལ་ཡ་དམིགས་བསལ་རྐང་རྩེད་སྤོ་ལོ་ལ་དབྱིངས་ཡོད་པ་ཡིན་ན་ཕ་མ་དེ་ནི་རྒྱབ་སྐྱོར་ར་དེ་ཁག་པོ་འདུག་དམིགས་བསལ་བོད་པའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡ། བསམ་གྲུབ་ལགས་ལྟ་བུ་ཆ་མཚོན་པ་ན་ད་རྒྱ་གར་ནང་ལ་ཡ་I-League ནས་རྩེ་གོ་ར། དེ་ནས་ད་ཁྱེད་རང་སྤྱི་ཡོངས་ཀྱི་གནས་ཚུལ་ཚང་མ་གཟིགས་ཡོད་ར་ད། དེ་ནས་ཅིག་ཡིན་ན་གཞོན་སྐྱེས་ཅིག་ད་ཆུང་ཆུང་སྐབས་ནས་རྐང་རྩེད་སྤོ་ལོ་ལ་དབྱིངས་ཡོད་པ་ཡིན་ན་བཙན་བྱོལ་ནང་ལ། ཁོ་ལ་དངོས་གནས་ཁོ་རང་གི་གཟེངས་སུ་ཐོན་པའི་མདུན་ལམ་དེ་འདྲའི་ཅིག་ཡོད་པ་ཞིག་ཁྱེད་རང་གིས་ད་མཐོང་ཡོད་ན། ད་ད་ལྟ་འདི་སྒྲུང་འདི་ང་ཚོ་ཚང་མ་རུ་གཅིག་པ་ཆགས་བསྡད་ཤག་ཕ་མའི་རྒྱབ་སྐྱོར་མེད་རྒྱུ་ལས་ཅི་ར། ང་ཚོས་ང་རང་གིས་སྔོན་མ་འགོ་བཙུགས་དུས་སྐབས་དུ་དཔེ་ཁག་པོ་ཡིན། དྲང་པོ་བཤད་ན། ད་སོ་སོས་ཡང་མཐའ་མ་ཐ་ཆད་འདིར་དང་ང་རང་ཚོ་བོད་པའི་ད་འདི་ལ་ན་གི་མི་འགྲིག་པ་མི་འདུག་བསམ་གྱི་འདུག་ང་ཚོ་ན་གཞོན་ང་ཚོ་དྲང་པོ་དྲང་གནས་བཤད། རྐང་རྩེད་སྤོ་ལོ་དཔེ་དགའ་བོ་རེད། ཡིན་ནའི་སྡུག་རུས་རྒྱག་ཐུབ་མི་འདུག་བོད་པ་ཚོ། དང་ཤོས་དེ་ལ་ཡ། རྐང་རྩེད་སྤོ་ལོ་ནང་ལོགས་ལ་ཡིན་ད། སྤྱི་བཏང་གི་མི་ཚེ་ནང་ལོགས་ལ། འདི་ཅིག་སྡུག་རུས་རྒྱག་ཐུབ་ན་ལ་ཡིན་ད། དང་པོ་འདི་ད་སྡུག་རུས་རང་རེད་ད། ག་བ་མོ་ག་རུ་མི་ཚེ་ཡིན་པས་ན་འདྲ་སུ་ལས་ཀ་ག་རེ་མོ་ག་རེ་ཅང་རྐང་རྩེད་སྤོ་ལོ་གཅིག་པོ་ཡིན་པ་ཅིག་གལ་སྲིད་སྡུག་རུས་རྒྱག་ང་འདི་རང་བྱེད་ཀྱི་ཨ་ནི་ང་ད་འདི་རང་ཡིན་ལས་བྱོས་ར། འོང་འདི་ཕྱིན་ན་ཨ་ནི་ངས་གཅིག་ད་གཙོ་བོ་འདི་རང་མཐོང་གི་འདུག་ར། གཉིས་ལྡན་ནི་ད། གལ་ཆེན་པོ་ཤོག་གུ་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ང་རང་སྐབས་དང་དུས་གཅིག་ལ་ཡ་རྒྱ་གར་གྱི་ཊིམ་ཆེན་པོ་གཉིས་གསུམ་གྱི་ཡག་པོ་འདི་སླེབས་སོང་ཨོ་ཕར། ང་ཚོ་TNSA་གི་བཀའ་དྲིན་གྱིས་ཨ་ནི་སི་ཀིམ་གྷ་ཝར་ནར་སི་ཀབ་རྩེ་གོ་སྐབས་བྱུང་སོང་། འདིའི་ནང་ལོགས་ལ་འདི་རྩེ་བ་དང་མོ་ཧན་བྷ་གན་ལ་ནི་ད་རྒྱ་གར་ནང་ཊིམ་ཆེ་ཤོས་རུ་ཆགས་དེ་རེད། ཁོང་ཚོ་གི་ཨོ་ཕར་སླེབས་སོང་། ཨ་ནི་ཀེ་ར་ལ་ནི་ཨོ་ཕར་སླེབས་སོང་གོ་ཀུ་ལམ་ག་ཇི་ཡ། ད་འདི་དུས་སྐབས་ཤོག་གུ་རྐྱེན་པས་ཨ་ནི་ང་རང་ལོ་གཉིས་ཤིག་ད་འདོད་རྒྱང་གོ་ཁེལ་སོང་། ཨ་ནི་ཕུཊ་བོལ་ནང་ལོ་གཉིས་ལ་ན་དཔེ་ཆེན་པོ་རེད། དཔེ་བཤད་ན་ང་རང་འགྲོ་ཤོག་གུ་རྐྱེན་པས་ད་ལོ་ག་ཚོད་ང་ལོ་27་རེད་27་ཅིག་ད་ང་པྲོ་ཕེ་ཤ་ནལ་ལི་འགོ་བཙུགས་གཞི་ནས་ད་འཛུལ་རེད་ཤི་ནས། ལོ་27་ལ་པི་ལེ་ཡར་གང་རྩེད་འགྲན་པ་ཚང་མ་ད་པིག་ལ་སོ་སོ་ད་ཨེ་སི་ཊེབ་ལིཤ་ཆགས་ཚར་བྱེད་དགོས་རེད། ནས་ད་ང་འོང་དུས་བྱུང་མ་སོང་ཁ་ཅིག་ན་མི་ཚེ་ནང་འགྱོད་པ་ཆེ་ཤོས་དེ་ག་རང་ཡིན་དྲན་གྱི་འདུག་བྱས་ཙང་ཤོག་གུ་གི་ལས་ཀ་ཞིག་ཏོ། ཤོག་གུ་འདི་ངས་དཔེ་དཀའ་ལས་ཀྱི་གཙོ་ཆེན་པོ་མཐོང་གི་འདུག་གལ་སྲིད་རྐང་རྩེད་སྤོ་ལོ་ནང་ལོགས་ལ་ཡ་སོ་སོའི་གི་མི་ཚེ་མདུན་ལམ་ཅིག་བཟོ་འདོད་རོགས་བརྗོད་པ་ར་བྱས་ན། རྐང་རྩེད་སྤོ་ལོ་རང་རྩེ་ནས་ད་ཅིག་བྱེད་ཀྱི་ལབ་པ་ར་བྱས་ན་མིང་བཟོ་གི་ལབ་པ་ར་བྱས་ན་ངས་ཤོག་གུ་འདི་ཨ་ནི་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་འདི་གི་རྗེས་ལ་ཡ་ཕ་མས་གི་རྒྱབ་སྐྱོར་བྱེད་ར། གཅིག་བྱས། གཉིས་དེ་ནི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་དང་བོད་པའི་གཞུང་གི་ཨ་ནི་རྐང་རྩེད་སྤོ་ལོ་རྩེད་འགྲན་པ་ཡོད་ར། དེ་ཚོ་ཆེད་དུ་སི་ཀོ་ལར་ཤིབ་ཡིན་པ་ཡིན་ན་འདྲ། འདི་ལ་ཡང་རྒྱབ་སྐྱོར་གྱི་པྲོ་གྲམ་ཡིན་པ་ཡིན་ན་འདྲ་གཅིག་ཡོད་ར། དེ་ཚོ་ཐོག་ལ་གཅིག་ད་ང་ཚོའི་གི་ག་ལབ་ན་ཨིན་ཝེསི་མེན་ཊི་ལབ་ཡོད་ར། ང་ཚོའི་སི་པོར་ཊི་སྒང་ལ་ཨིན་ཝེསི་མེན་ཊི་ཞེ་དྲག་མཐོང་མི་འདུག་ངས། འོ་འདི་ཨིན་ཝེསི་མེན་ཊི་འདི་གཅིག་བྱེད་པ་ར་བྱས་ན་ལན་ད། ཨ་ནི་ངས་འདི་གི་ཡང་སྡིངས་ཆ་སོགས་ང་ཚོ་འདི་ཨིན་ཝེསི་མེན་ཊི་འདི་ངས་གཞུང་གི་གཅིག་པུ་མ་ཡིན་པ་བྱས། གཞུང་གི་བྱས་དེ་ཨོ་ཁེ་དཔེ་ཆེན་པོ་ཆགས་འདུག་ར། ཡིན་ནའི་སོ་སོ་ཕ་མ་ཡིན་དུས་ཕ་མ་ལ་སྤུ་གུ་གཅིག་མ་གཏོགས་མེད་ན་མེད་པ་ར་བྱས་ན། སོ་སོ་སྤུ་གུ་གཅིག་དེ་ད་ང་ཚོས་འདི་བྱེད་ཐུབ་ར། འོ་འདི་སོ་སོའི་གི་རྟག་པར་གཞུང་ལ་སྒུག་མ་བསྡད་པ་བྱས། སོ་སོ་གི་དཔག་ཚོད་ལ་ག་རེ་ཡོད་འདི་གཅིག་བྱེད་ཐུབ་ར་བྱས་ན། སྤུ་གུ་ཆུང་ཆུང་གཅིག་ཡོད་ན་ང་ཚོ་རྒྱ་གར་སྤུ་གུ་ཨེ་འདྲ་ཡག་པོ་འདུག་རྒྱ་གར་སྤུ་གུ་ཆུང་ཆུང་ད་འདི་ཡག་པོ་འདུག་གཉིས་ཡག་པོ་འདུག་ཁ་ཅིག་ན་ན་ཁོང་ཚོ་སྤུ་གུ་ཆུང་ཆུང་ཕ་མ་འདི་ཚོ་ད་ཞོགས་ཀས་སྔ་མོ་སྤུ་གུ་ཨེ་ཀ་ཌེ་མི་ལ་སྐྱེལ་ག་འགྲོ། བེག་ཁྱེར་ནས་སྦག་སྦག་བཏང་འགྲོ། བེག་ཆེན་པོ་ཆེན་པོ་ཁྱེར་འགྲོ། དེ་ཚོ་ཧ་སྤུ་གུ་སྐྱེལ་ག་འགྲོ་ལེན་ག་འགྲོ། འདི་གི་ད་ག་ལེ་ག་ལེ་ཕིའུ་ཅར་འདི་འདུག་སུ་ཡོད་ར། ཕིའུ་ཅར་ལས་དེ་ཨེ་འདྲ་ལས་སླ་པོ་ཡོད་མ་ར། ལག་པ་བཟོས་ལ། འདི་ལ་ཏིས་ཅིག་སྡུག་རུས་རྒྱག་པ་ཁེལ་གི་འདུག་བྱས་ཙང་སྡུག་རུས་འདི་སྤུ་གུ་གཅིག་པུ་རྒྱག་མེད་པ་བྱས་གཞུང་གཅིག་པུ་ལ་མཛུབ་གུ་བཙུགས་མ་བསྡད་པ་བྱས་ཕ་མ་སྤུ་གུ་འདི་ནང་ཚང་མ་ཕན་ཚུན་ཚུད་ན་ལན་ད། རྗེས་ལ་སྤྱི་ཡོངས་ཀྱི་ཨ་ནི་ངའི་ལམ་ཁ་ཡག་པོ་ཆགས་ཀྱི་རེད་བསམ་གི་འདུག་བཀའ་མོལ་གནང་ཡ་ནི་ད་མང་པོ་ཞུ་ཞུ་འདུག་སྟེ་ད་དུས་ཚོད་བེད་སྤྱོད་རྒྱག་ཡོད། དེ་ནས་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་གསུམ་ང་ཚོའི་ལེ་ཚན་འདི་ནང་ཕེབས་བྱས་བཀའ་མོལ་ཞིབ་ཞིབ་ཕྲ་གནང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།